ཨོ་དེ་ནི་ད་རིག་གནས་གསར་བརྗེ་ཆེན་པོ་བྱས། དེ་ནི་ད་ར་ཁོ་གི་ནང་བཙོན་ཁང་ནང་ནས་ག་རེ་བྱས་མིན། དེ་ནི་དེ་ག་ལ་ཐུག་ཡོད་རེད། དེ་ནི་དམར་གསོད་དེ་འདྲ་ཕོག་ཡོད་རེད། དེ་ནི་དམར་གསོད་ཕོག་ལ་ཁྱེད་ནང་ནས་ད་དུང་བཤད་རྒྱུ་གཅིག་ལ། དེ་ནི་སྔོན་མ་59ལོ་དམག་རྒྱག་པའི་སྐབས་ལ། དེ་ནི་ཁྱུང་པོ་ཀ་རུ་དཔོན་ཚེ་དབང་རྡོ་རྗེ་ཟེར་མི་དེས་འགོ་ཁྲིད་པའི་ཁ་འོག་ནས་ཁྱུང་པོའི་ས་ཁུལ་ལ་དམག་མང་པོ་རྒྱག་ཡོད་རེད། དེ་ནི་དམག་མང་པོ་རྒྱབ་དུས་དེའི་ནང་ནས་གཙོ་ཆེ་བ་མི་དྲག་ཡས་འདྲ་ཆེ་བ་དེ། དེ་ནི་ཀ་རུ་དཔོན་ཚེ་དབང་རྡོ་རྗེ་གིས་ད་བློན་པོ་ཟེར་དགོས་ན། གཡོག་དྲག་ཟེར་དགོས་ན། དེ་ནི་རིག་གསར་མ་གཉིས་ཟེར་གྱི་ཡོད་རེད། དེ་ནི་དེའི་སྟེང་ལ་དེ་ནི་གནམ་བདག་ཟེར་གྱི། དེ་གནམ་བདག་ཟེར་མི་དེ་དང་དཔེ་ཕོ་གསར། དེ་ནི་སྟག་མ་ཡང་འདྲ་མི་རྫིག་པོ་ཅིག་ཡོད། དེ་ནི་དེ་ཡི་དུས་ད། དེ་ནི་ཁོ་གནམ་བདག་ཟེར་མི་དེ་དང་། ངེད་གཡོག་གི་དེ་སྐྱིད་ཤང་དུས་ཟེར་མི་དེ་དུས་གཅིག་རེད། དེ་ནི་རིག་གསར་མ་གཉིས་ཟེར་མི་དེ་ནི་དེ་ནི་ཞིང་ལས། དེ་ནི་ལས་ཀ་ལས་མི་གི་དེ་ནི་དུས་ཤོག་ཆེན་པོ་ཅིག་ཡོད་རེད་ཧ། དེ་ནི་དེ་རེད། ད་དེ་ཡིན་དུས་དེ་ནི་ད་དགུན་ཁ་དུས་ལས་ཀ་ཅི་མེད་དུས་ལ། དེ་ནི་མང་ཆེ་ཨ་མ་ན་མི་གདོང་འགྲོ། དེ་ནི་ང་ཚོ་སྐྱིད་ཤང་གི་དུས་ནི། དེ་ནི་མི་འདྲ་མང་པོ་ཅིག་ཕོག་དེ་ནི་གནམ་བདག་ངེད་གཉིས་འདྲ་ཅིག་ཡིན་ན་སྡོང་མོ་ད་20འདྲ་ཡིན། དེ་ནི་ཁོ་ཁྱེད་མི་ཡ་ཡུག་ཚ་པོ་འདྲ་བློ་ཁོག་འདྲ་ཆེན་པོ་ཡོད་དུས་དེ་ནི་ད་འདྲེ་བསྡད་ནས་ནང་ལོག་ནི་མ་རེད། ཚེ་ཆོད་མ་རེད། ད་གྲོལ་དགོས་རེད་ཟེར་དེ་འདྲ་བཤད་འདུག་ད། བཤད་འདུག་དེ་དེ་ནི་ང་དོ་དེ་ལས་ད་ཤོག་ཁ་ཡ་ཁ་ནས་བཤད་ན་མོས་པ་འདྲ་ཅིག་ཡོད་རེད། དེ་ནི་ཤོག་ཁ་ཡ་ཁ་ནས་བཤད་ན་མོས་ཤིག་མོས་ཡ་ཨེ་དུས་དེ་ནི་མི་མོས་པ་ཞིག་གི་རྒྱུ་མཚན་ཅིག་ཡོད་རེད་ཡ། དེ་ག་རེ་ཟེར་ན། དེ་ནི་ངའི་ཕ་རྒན་དེ་དེ་འཇོ་མདའ་བཙོན་ཁང་ནང་ནག་ཉེས་ཆེ་ཤོས་དེ་ལུས། ང་ཚོ་ཐག་གཅོད་བྱས་ནས་ཨ་རྫོང་ན་ཡོང་ཁོ། དེ་ནས་ཐག་གཅོད་མ་ཐུབ་ནས་འཇོ་མདའ་རྫོང་ལ་དེ་ནས་ལུས་བསྡད་ཡོད་རེད། ད་ང་འདྲ་ཅིག་གྲོལ་སོང་ན། དེ་ནས་དེ་ད་འབྲེལ་བ་དུ་མ་སོང་ན། ང་ཚོ་ཆགས་དུས་དེ་ནས་དེ་དཀའ་ལས་ཀྱི་སྟེང་ལ་དཀའ་ལས་བཟོ་འདུག་གི་རེད་དེ། དེ་ནས་ཐག་ཏུ་མ་སོང་ན་ཅི་ཡག་དེ་ནས་ཡེ་མ་ཉུག་སྟེ་དེ་ནས་ཡིན་ན། དེ་ནས་ང་རྫོང་ནང་ལྟེ་བ་ལ་མར་བཙལ་འགྲོ་རེད། དེ་ནས་རྫོང་ནང་ལྟེ་བ་ལ་མར་བཙལ་འགྲོ་དུས། དེ་ནས་ཁོ་ཚོ་དགུན་ཁ་ད་ལྟ་གནམ་བདག་ཟེར་མི་དེ་དོ་དེ་ནས་ད་ལྷ་ས་བ། ཨོ་མ་ཤི། མེ་ཡག་པོ་བརྟན་པོ་ཅིག་ཡོད། ཨོ་དེ་དོ་གཉིས། དེ་ནས་ད་རིག་གསར་མ་གཉིས་ཟེར་ནས། ད་ལྟ་པ་ཀ་རུ་དཔོན་ཚེ་དབང་རྡོ་རྗེ་གིས་བློན་པོ་གཡོག་པོ་ཡོད་ན་མེད་ན་རེད། དེ་ནས་དགྲ་འཛིང་དམག་འཐབ་ཀྱི་སྐོར་ལ་དཔའ་བོ་གི་བྱས་རྗེས་དུ་མ་བཞག་མི་མཁན་ད་མི་དེ་འདྲ་ཅིག་རེད་འདུག་དེ་ནས་ད་དེ་གའི་དེ་ཚོ་ཤིག་དེ་ན་ལས་ཁྱོད་ཚོ་དགོན་དེ་ནས་ད་རྫོང་ནག་མ་སོ་མ་ཟེར་དགོས་ན་འདྲ་ད་ཆི་ཟེར་དགོས་ན་དེ་ནས་ལུས་སུ་ལུས་འགྲོ་དུས། དེ་ནས་ད་ལྟ་ལྷ་ས་བ་དེ་དོ་གཅིག་རིག་གསར་མ་གཉིས་དོ་གཉིས། དེ་ནས་གནམ་བདག་གསུམ། དེ་ནས་བྲོས་སུ་རེད། ད་བྲོས་འགྲོ་དུས་དེ་ནས་མ་གཞི་ད་ལྟ་བཙོན་ཁང་ཨང་གཉིས་པ་དེ་ཆགས་ས་གི་ཁོར་ཡུག་དེ་ག་འདྲ་ཅིག་ཡོད་རེད་ཟེར་ན། སྟོད་ཚང་མ་གངས་རི་རེད། སྨད་རྫ་རི་དང་ནགས་རི་རེད། དེ་ནས་ཕུ་ཨ་ནི་མི་ཁ་ཅིག་ཡོད་དེ་གཞོགས་གཡས་ཕྱོགས་ནས་མི་བྱང་ཡོང་ཡོད་དེ། དེ་ནས་ཆུ་དེ་དུང་ལ་གི། དེ་ནས་རྒྱུད་ཨ་ནི་མི་བྱང་ཡོད་ཡོད་ཀྱི་ད་དུང་ལ་གི་ལ་སྒོ་དེ་ དབྱར་རྩྭ་འབྲིང་པོ་གི་འབྲིང་སྨད་ལས་ཞག་མ་15་ཙམ་དེ་འདྲ་གོང་ལ་ནི་ཕར་ཐ་ལི་རེད་མི་ཟེར། དེ་མི་གོང་གོང་དེ་ཡིན་དུ་ཐ་ལི་མ་རེད་ཟེར་གི་འདུག་དེ་ལས་སྨད་ཕྱོགས་ནས་གཡོག་ཁོ་ནི་མི་བྱང་ཡོང་ན་ཆུ་དེ། དེ་ནི་ཁྱུང་ཐོག་ལག་གི་ལག་དེ་རེད་འདུག་བ། དེ་ནི་དབྱར་ཁ་ལས་དེ་ནི་ཟླ་བ་རེ་རེ་ཚ་ཟླ་བཞི་གཉིས་དང་དེ་འདྲ་བྱེད་གི་ཡོད་བཞིན་གི། དེ་ནི་ཕ་ལྕགས་ར་དཔལ་འབར་དང་ཕ་འདི་ཁ་ལོག་རྫོང་དང་དེ་གི་ནི་བཙོན་པ་ཚུར་ཡོང་ལི་དེ་ནི་མང་པོ་ཡོད་རེད་ཡ། དེ་གི་ཆུ་ཆེ་ག་འདྲ་ཤེས་མི་འདུག་ད་ཁྱུང་ཐོག་ལ་རྒྱ་ནི་ཚུར་ཡོང་གི་འདུག་དེ་ནི་ད་ཁོ་སོང་དེ་ནི་བྲོས་འགྲོ་དུས། དེ་ནི་ཁོ་སོང་ཅི་མི་ངན་པ་དེ་ལྷ་ས་དེར་ཅི་ཡོད་མི་ཤེས། དེ་མི་བརྟན་པོ་མ་འདྲ་ཡོད། ཁོང་གཉིས་ནི་མི་ཡི་ཁྱེད་དེ་ཡིན་མེད་པའི་ཁྱིམ་པ་ཡིན་ཟེར་འདུག་ཞེ་གི་ཡོད་མི་དེ་འདྲ་རེད། དེ་ནི་བྲོས་ས་ལ་མ་བྲོས་ནས་མི་བྲོས་ས་ལ་ཕ་ཁྱུང་པོ་གི་ས་ཁུལ་ལ་དེ་ནི་བྲོས་འདུག་བ། ད་ཁྱུང་པོ་གི་ས་ཁུལ་ལ་བྲོས་འགྲོ་དུས། དེ་ནི་ད་ཁོང་ཚོ་གི་ངོ་ཤེས་ཆང་ཚ་འདྲ་དོ། དེ་ནི་ཉེ་ལེ་རྩ་ལེ་འདྲ་ཡོད་ཀྱི་རེད་བ། ད་དེ་གའི་ལས་འབྲེལ་གཏུག་འདྲ་ཅིག་ཡིན་དུས། དེ་ནི་མི་ངོ་གི་ཁག་དེ་དེ་ནི་ཁོ་གི་མ་རེད་ལ་ཡ། དེ་ནི་རྒྱ་གི་ཤེས། རྒྱ་གི་ཤེས་དུས་དེ་ནི་ཕུག་རོན་འདྲ་ཅིག་ནགས་སེ་འདྲ་ཅིག་ལས། བྱ་དེ་ཡོད་ས་རེད། ཆུ་ཆེ་ཀ་དོ་གི་དཀའ་ངལ་ཅིག་འཕྲད་ཡོད་ས་མ་རེད། དེ་ནི་ཤེས་རི་མོ་ནང་རུ་མང་པོ་ཞིག་དགོས། དེ་ནི་ཁོ་སོང་ལ་ནི་འཛིང་རྒྱག་ས་གི་དེ་ནི་མེ་མདའ་འདྲ་དོ་དེ་ཡིན་འདྲ་ཁྱེར་ཡོད་མ་རེད་བ། དེ་ནི་རྒྱ་སྒོར་མོ་སྐྱོམ་ཆུང་ཡིན་དུས་དེ་ནི་ཁོ་སོང་ཅི་ཞིག་གཏོང་མི་གཏོང་མ་སོང་ན་རྒྱག་ནས། དེ་ནི་འཇུ་བཟུང་སྤྲད་སོང་སོ་ལ། དེ་ནི་འཇུ་བཟུང་སྤྲད་འགྲོ་དུས། དེ་ནི་ཚོ་བཙོན་ཁང་ཨང་རྙིང་པ་ལས། དེ་ནི་མི་དེ་སོང་འཇུ་བཟུང་སྤྲད་རྒྱུ་ཡོད་ཟེར་ནས། དེ་ནི་ཆ་རྒྱག་ཡོང་དུས། ད་རེས་ད་པཎ་ཆེན་སྤྲུལ་སྐུ་འདས་པ་དང་ཤི་ཚ་ཡིན་མི་གཙོ་བོ་ཁྱུང་པོ་སྟེང་ཆེན་ནས་ཡིན་པའི་གི་དེ་ནི་རིན་ཆེན་བཀྲ་ཤིས་ཟེར་མི་དེ། གཙོ་བོ་ཡིན། དམག་མི་ཟླ་ཡི་རྒྱལ་ཚ་གི་ཁྲིད། དེ་ནི་ཁོ་སོང་ལེན་འགྲོ་ཡིན་ཟེར་ནས་དེ་ནི་ང་དང་རྫོང་ན་ནི་ཤི་ལ་ཤ་ས་ལས་གཞི་དེ་གི་ཁྲིད་འགྲོ་རེད། ང་དང་གནམ་དགའ་དང་ངེད་ཀྱི་ཁྱེད་རིགས་ཟེར་ན་ཁོ་ཚོ་གི་ཁྱི་དག་ཨ་ན་ཟེར་ནས་ཟེར་ལས་འགུལ་ཐམས་ཅད་ལས་འགྲོ་དེ་ཀོ་ཀི་དེ་རྒྱུག་འགྲོ་གི་འདུག་དེ་ཡིན་དུས་དེ་ནི་ད་འདྲ་བྱས་ནས་མི་ད་ཚོ་བཟུང་རྒྱུ་ཡོད་རེད་ཡ། དེ་ལེན་འགྲོ་རེད་ཟེར་གི་འདུག་དེ་ནས་ཞག་མ་80་15་ཚེ་རེད་དེ། གོ་རྒྱུ་ཚོར་རྒྱུ་ཁྱད་མི་འདུག་ཀོ་ཅི་རེད་དུས། དེ་ནས་ད་ལྟ་ལས་གཞི་དེ་རིན་ཆེན་བཀྲ་ཤིས་དེ་བཙལ་གྱི་འདུག་དེ་ནས་བཙོན་ཁང་ནང་ལ་བཙལ་བྱུང་། ཚོགས་འདུ་འཚོགས་ཤོག་ཟེར། དེ་ནས་ཚོགས་འདུ་འཚོགས་ཡས་ཀྱི་དུས་ལས་དེ་ནས་འདི་སུ་ངོ་ཤེས་ཟེར་གྱི་འདུག་འདི་སུ་ངོ་ཤེས་ཟེར་གྱི་འདུག་ཡ་ངོ་ལོས་ཤེས་ཁྱེད་ཉེ་རེ་ཉེ་རང་འདྲ་ཞིག་བང་གི་ཚོང་གི་འདྲ་ཞིག་བསྡད་ཀྱི་འདུག་རོགས་སོང་འདུག་བ་དེ། དེ་ནི་རྗེས་མ་ཁོ་ཚང་གི་རོགས་དེ་འོ། དེ་ནི་དེ་ན་ལས་དགོང་གྲངས་ལས་བཞག་དེ་ད་པ་ཁྱེད་ནག་ཉེས་ཅན་གྱི་མི་ཚང་མ་པར་བཞག་གི་རེད་ལེ། དེ་དུས་དེ་ནི་རྒྱ་ནག་གི་རིག་གནས་གསར་བརྗེ་ཆེན་པོ་སྤེལ་བའི་སྐབས་ལས་ཁ་གཏད་ཀྱི་དེ་ནི་ལས་དུ་ཕེབས་སོང་། གཙོ་བོ་ཞིག་ལ་མི་འདི་78་ཀྱི་དེ་ནི་པར་རྒྱབ་ནས་དེ་གའི་འོ་བཞག་ནས། སྙེ་མོ་ནི་ཨ་ནེ་སོག་པོ་ཟེར་རིན་འཕྲིན་ལས་ཆོས་སྒྲོན་ཟེར་མ་ལེ། ད་དེ་གའི་འོས་ལོང་བྱས་ནས་འཛིན་རྒྱབ་བྱེད་སྐབས་ལ་ཨ་ནེ་དེ་དམར་གསོད་གཏོང་རེད་ཟེར་ནས་དེའི་པར་དོ་དེ་བཞག་འདུག་ད་མདོ་དོན་ཁོ་གིས་ཅོ་ཐག་རྒྱག་དེ་ནི་དགའ་ལྡན་ནོར་གཙོས་དམག་མི་ཐམས་ཅད་ཀྱིས་དེ་ནི་ད་སྐོར་ཟེར་དགོས་ན་སྲུང་ཟེར་དགོས་ན་བྱས་ནས་དེ་ནི་ཚོ་རྩ་ཡོད་སོང་རྒྱག་དེ་ནས་ཁོ་གཉིས་ངན་པ་འདྲ་ལེ་འདྲ་གཉིས་ཡིན་དུས། ད་དེ་རིང་ཁ་དེ་ཁྱི་བྱས་ན་བྱས་ཟེར་ནས་སེམས་ཐག་བཅད་ཡོད་ཀྱི་རེད་བ། དེ་ནས་ཅོ་ཐག་རྒྱབ་ཀྱི་ཨ་ལས་ཁྱི་ཐོལ་མར་ལས་དམག་མི་ཨ་ཤུ་ཚོ་ག་འདྲ་ཞིག་མི་རེ་མེ་མདའ་རེ་ཁུར་དེ་བདུན་གྱི་ཚ་གི་ཡོད་དུས། རྒྱ་ལས་འདྲ་དོ་ཁྱི་བྱས་ཡོད་ན་ཡིད་ལས་དོ་སྙམ་དུ་སོང་ཀ་དེ་ཚོ་ཟེར། དུས་དེ་སོང་ཁྱི་ཡི་པགས་དེ། དེ་ནས་རོ་ལ་པགས་རྒྱག་ནས་པ་ན་ལས་ཡག་ཅིག་དཔེར་ན་དེ་ཡིན་འདྲ་ཡིན་ན། ཨོ་ད་ཞེས་པའི་རྣམ་གྲངས་རེད། དེ་ནས་དེ་ནས་ངན་འཕྲད་ཚོང་བུ་ཁྱི་ཡ་སྤྲང་ཕིག་ཟེར་མི་དེ་རེད། དེ་ཁྱི་གནམ་ལྷ་ཟེར་མི་ཅིག་ཡོད་རེད་ཡ། དེ་ནས་ཁོ་འདྲ་ཡིན་ན་ད་ཞིང་ཆུང་མ་ཟེར་དེ་ན་ལས་ལས་ཀ་ལས་འགྲོ་དུས་ཉིན་གཞུག་གི་ཇ་དེ་ཞིང་མོ་ལ་བསྐུར་རྒྱུ་ཁོ་འགྲོ་ནས་བསྐུར་དགོས་རེད་ཡ། དེ་ནས་ཞིང་ལས་ཡིན་འདུག་གི་སྐབས་ལས། དེ་ནས་སྟོད་ཁོ་བྲོས་སོང་ཞིང་ག་བྲོས་འགྲོ་དུས་ལ་ཁ་དེ་འདྲ་བྲོས་དགོས་རེད་ཡ། རི་མ་རྒྱག་རྒྱུ་ཡོད་རེད་ཡ། རི་མ་གི་རྩ་ན་མ་བཙལ་བཙལ་ལས། དེ་ནས་མཐོང་རྒྱུ་དེ་ནས་ཡ་མེ་མདའ་རྒྱག་བསད་དེ་བསད་རྗེས་མ། དེ་དེ་ན་བསད་རེད། ང་དང་ལོ་ཉག་རེད་ནང་ལ་བསད་མི་དེ། ད་དེ་ཆ་གཉིས་ཆུང་བ་གཉིས། ཕ་ན་ལས་ངན་འདྲེ་དབུ་ཞབས་ཟེར་ལེ་འདྲ་དང་འཇམ་སྲི་ཟེར་ལེ་འདྲ་གཉིས་ཡོད་རེད། ཨོ་ད་དེ་གི་ཨོ་ད་གཞུང་ཡིག་གི་གནད་དོན་རེད། དེ་འདྲ་ད་རེས་མ་སོད་མི་ཟླ་13000་དུས་བརྒྱད་ཐམ་པ་དེ་ཆུ་མདོ་ད་རེས་ནི་ཐུག་ཡོད་རེད། ད་ཆུ་མདོ་ད་རེས་དེ་ན་ལས་ཅི་ན་ལས་ཀྱི་བཙོན་ནང་ཟེར་མི་དེ། བདག་གཉེར་ནང་དེ་ནི་བཙོན་ཁང་ནང་ནས་བཙོན་པ་ཐམས་ཅད་དེ་བདག་ད་དེ་གི་མ་གཏོང་མི་འདུག་ཡིན་དུས་བཙོན་པ་གི་ནང་ནས་ད་སྡུག་ཤོས་ནང་གི་སྡུག་ཤོས་ར་ཡི་པ་ལེ་སེལ་གྱི་ཡ་དེ་གློད་གྲོལ་གཏོང་རྒྱུ་དེ་དེ་དོ། དེ་ནི་གནམ་འོག་གྲབས་ཀྱི་ཤ་མདའ་བཤམས་པ་དེ་གི་དེ་རེད་ཡ། དེ་ནི་ད་དཔེར་ན་གསེར་གྱི་དེ་མི་ཟླ་བརྒྱད། ང་གསེར་གྱི་རིགས་13་ནང་ནས་བརྒྱད་ཐམ་པ་རེད། དེ་ནི་ང་དེ་ད་བཀྲ་ལུང་ནས་ཀྱི་ཡོད་རེད། རྫོང་སྣ་ནས་ཀྱི་ཡོད་རེད། འདམ་ཆུ་ནས་ཀྱི་གཉིས་ཡོད་ཡིན་ས་རེད། ད་དེ་འདྲ་དེ་འདྲ་ཡིན་དུ་མི་ཟླ་13་དེ་དེ་འདྲ་རེད། དེ་ནས་དེའི་རྗེས་ལས་ད་སུ་ཡིན་ན་དྲག་དྲག་འདང་འདང་ཡིན་འདུག་ཀྱི་དུས་ཚོད་ཐེག་དུས། དེ་ནས་སྔོན་མ་ཁོ་ཙུའུ་ཀྲང་རེད། ཙུའུ་ཀྲང་ཏེ་ཚེ་གོ་རྟོགས་ཡོད་མི་གི་གྲས་འདྲ་ལས་སླེབས་འདུག་མི་གི་རེད། དེ་ནས་རྗེས་མ་ཁོའི་ཁྱེད་དེ་སུ་ཡིན་ན། དེ་ནས་ཁོ་བྲོས་སོང་ས། བྲོས་འགྲོ་དུས་ནང་འདབས་ནས་རེད། ད་བཙོན་ཁང་ཨ་རྙིང་པ་གི་ད་དུས་མགོ་མ་དེ་རེད། དུང་ལ་ལ་ཁ་ནས་མར་ཡོང་ས་གི་ཁོ་འོ་ན་རེད། དེ་ནས་ཁོ་བྲོས་འགྲོ་དུས་དེ་ནས་བྲག་རི་རྡོ་ནགས་ཚལ་རྡོ་ད་གངས་རི་རྡོ་དེ་འདྲ་ཡོད་རེད་བ། དེ་འདྲ་ནགས་ཚལ་གྱི་ལ་འཛུལ་འགྲོ་དུས་མི་ཚོ་ཁའི་ཉེ་ལི་གི་ས་ཆ་གཅིག་གི་མ་ཡིན་ཟེར་ཏེ། དེ་ནས་དེ་དུས་བཙོན་པ་བྲོས་སོང་ན། དེ་ནས་རྗེས་འདེད་ཡི་མུ་གེ་དེ་ལས་དེ་ནས་ཁྱི་དང་འདྲ། ཨོ་དཔེར་ན་དེ་མདོག་སེར་པོ་འདྲ་རེད་སོང་ལས་ཆེན་པོ་ཡིན་པ་དེ་འདྲ། དེ་ནས་དེ་གཉིས་ཡོད་ད། དེ་ད་དེ་གའི་ལས་དེ་ནས་རྫི་ངན་པ་ཡོད་བཞིན་འདུག་བ། སྔོན་མ་ཁྱི་དེ་རྐུ་ལ་ཤོར་དུས་འདུག་ཁྱི་རྐུ་ལ་ཤོར་སུ་རེད་ཟེར། དེ་ནས་རྐུ་ལ་ཤོར་འགྲོ་དུས་རྐུ་ཤོར་ས་དེ་ན་ལས་ཁྲིད་འགྲོ། དེ་ནས་བཙོན་པ་ཐམས་ཅད་བང་བསྒྲིགས་དུས་དེ་ཅི་ཧང་ལས་ཉུང་སྣ་ཡིན། དེ་ནས་ཉུང་སྣ་ཡིན་དུས་དེ་ན་རྐུ་ཤོར་ས་དེ་ན་འདུག་ཧང་དེ་ནི་འདྲ་བ་ཨིན་གི་ད་ལས་དེ་ནི་ཉུག་རྒྱུ་རྙེད་རྒྱུ་ཡོད་ས་རེད་བ། དེ་འདྲ་ཡིན་འདུག་ད། དེ་ནི་ཨ་འཕྲིན་ཟེར་རྒྱུ་དེ་དེ་ཁྱེད་ཀྱིས་རྙེད། ད་ནི་ཁྱེད་ཀྱིས་རྙེད་དེ་ནགས་ཚལ་ལ་འཇབ་དེ་ཡོད་དུས་ཚུར་བཟུང་འོག་མ་ཡོང་ཚུར་མེ་མདའ་གཉིས་སོ་ཚེ་རྒྱབ་དེ་དེ་ན་མ་གང་རེད། ཨ་འཕྲིན་ཟེར་མི་དེ། དེ་ན་ས་སེ་རེད། ད་ལྟ་དེ་འདྲ་དེ་འདྲ་བྱས་ནས་དཔེར་ན་སེ་ལི་ཡོད་རེད། དེ་ནས་ཐག་གཅོད་པ་ལི་ཡོད་རེད། འཐབ་རྩོད་དགའ་པ་རྒྱལ་ལི་ཡོད་རེད། དེ་ནས་སྐྱོ་ཐག་གི་རྒྱལ་ལི་ཤི་ལི་ཡོད་རེད། དེ་ནས་ཆབ་མདོ་མ་ནི་ད་གནས་རི་གང་ལས་ཐུག་ཡིན་ན་བ་བཙོན་པ་ཁེར་བསྡད་བྱུང་བ། ཆབ་མདོ་ནས་ནི་རྩི་གུ་མ་འདྲ་ཟེར་འདུག་ཅེ། དེ་ནས་ད་མེད། ཙུའུ་ཀྲང་ཞེས་ཡར་ཐོན་ཞེས་གྲྭ་ཡས་འདྲ་ཡོད་ཀྱི། དེ་ནས་དེ་ན་རྫོང་སྣ་ལ་བཙལ་ཡོང་དུས། དེ་ནས་རྫོང་སྣ་ལ་ད་ཙུའུ་ཀྲང་ད་ལྟ་སྔོན་ཐོན་གྱི་བོད་ལྷོ་ཁ་ནས་ཡིན་པ་གི་གཉིས་གསུམ་ཙམ་ཅིག་ཡོད་རེད། དེ་ཡི་དོ་ཐུག་འདྲ་ཐུག་འདྲ་འདྲ་རེད། དེ་ནས་ལས་བྱེད་ཐམས་ཅད་ཀྱི་སྔོན་མ་གི་ད་ཡར་ཐོན་པ་དེ་ཡི་ལས་རྒྱབ་རྩ་ལ་བྱས་ནས་དེ་ནས་དེ་གཉིས་ཁེ་ཕང་འདྲ་ཐུག་ནས། དེ་ནས་ཁོ་མ་འདི་ཁེ་དེ་དུས་རིག་གནས་གསར་བརྗེ་ཆེན་པོའི་སྐབས་ལ་ཕྱི་ནས་ཡིན་ན་འཇུ་བཟུང་སྤྲད། ནང་ནས་ཡིན་ན་འཇུ་བཟུང་སྤྲད། དེ་ནས་དེ་ས་དོང་ཆེན་པོ་བྲུས། ས་དོང་ལ་ཁ་བཀབ། དེ་ནང་ལ་མེ་སྐད་བཅུག་ནས་དོང་ནང་ལ་མེ། དེ་ནས་དཔེར་ན་རྩོད་རྒྱུ་ལས་བཟོས་ཀྱི་ཡོད་རེད་བ། དེ་འདྲ་བཟོས་ཀྱི་ཡོད་དུས། དེ་ནས་ཁོ་ཞག་མ་གཉིས་གསུམ་ཙམ་ཚང་ནས་དེ་ནས་ས་དོང་ནང་ལ་སྐེ་བཏགས་ནས་ཤི་བསྡད་ཡོད་ད་བ། དེ་ནས་དེ་གི་རྗེས་ལ་དེ་ནས་ད་ཚོ་སྲིད་ཇུས་འདྲ་དོ། ཏོག་ཙམ་གུ་ཡངས་ནས་རིག་གནས་གསར་བརྗེ་ཆེན་པོ་གི་དཔེ་མཇུག་འདྲ་འདྲ་ཏོག་ཙམ་ལྷོད་ལྷོད་འདྲ་རེ་ཡིན་དུས་བདུན་ཅུ་དོན་བརྒྱད་ཀྱི་བཀའ་བཀོད་ཅིག་ལས་རེད། དེ་ནས་མགར་ནང་ལས་དེ་ནས་གཟི་མདའ་དབང་གྲགས་ཟེར་ནས་ཕེབས་པ་འདི་ཁྱེད་ཞ་ཡི་ཅང་ཕ་ཤི་ནི་རེད་ཟེར་ཚ་རྒད་པོ་ཅིག་ཡོད་རེད། སུས་འགའ་དངུལ་འགའ་སེམས་འགའ་མཁས་པ་ཅིག་དེ་ནས་ལས་ཀྱི་ཐམས་ཅད་ཀྱིས་གྲི་དང་། གྲི་དེ་གི་གྲི་ཤོག་དངུལ་ཡིན། ཁ་ཚ་པོ་དངུལ་ཡིན། དེ་ནས་གྲི་དང་དེ་ནས་ཁོའི་གྲི་ཤོག་དང་གྲི་མགོ་དང་དེ་གི་སྒྲོས་རྒྱབ། འདུག་ཁོས་མི་གཅིག་ཡོད་རེད། ལས་ཀྱི་མང་པོ་ཅིག་འདི་ཁོས་གྲི་དང་ཡོད་རེད། རིང་རིང་ཐུང་ཐུང་ཐོག་གོང་རེ་ཚ་ཐོག་ཐོག་རེ་ཚ་ཐོག་ཤེས་ཐོག་ཚ་འདུག་ཡོད་རེད། དེ་ནས་ད་སྔ་མ་ཁོས་དེ་གྲི་དང་འདུག་ཡི་གེ་སྐབས་ལ་དེ་ནས་ད་ཡིན་གི་མགོ་གི་དེ་འདྲ་ཆུང་ཆུང་གི་གདོང་གི་རེད་ཡ། མགོ་གི་ལྷག་མ་གཉིས་སོང་ཚ། དེ་ནས་ཁོས་ལྷག་ཡོང་དུས་ཉ་སོག་འཐུ་ཡོད་ཟེར་བ། སོག་འཐུ་དེ་ད་སྔ་མ་དེ་སྐོམ་འདྲ་ཅིག་བིས་དུས། དེ་ནས་ཁོ་འཐབ་རྩོད་རྒྱབ་དེ་འཐབ་རྩོད་རྒྱབ་ན་སྔོན་མ་ད་རིག་གནས་གསར་བརྗེ་ཆེན་པོ་དང་ཛ་དྲག་སྐབས་འདྲ་ཡོད་མ་རེད། ལྷོད་ལྷོད་འདྲ་རེད་ནས་རང་ཞིག་རྒྱབ་དགོས་ས་ཡོད་མ་རེད། དེ་ཁོ་གི་བྱས་རྗེས་ཡོད་རེད་བ། ལས་བྱེད་དེ་གི་ཅི་དགོས་མཁོ། དེ་ནས་ཕོགས་རུ་གི་ཁ་ལེབ་དོ། དེ་ནས་ཕོགས་རུ་དེ་འདྲ་ཤེས་རྒྱུ་དོ། ད་ཁོས་ལས་ཀ་མང་པོ་བྱས་ཡོད་རེད། སྒོར་མོ་རྒྱག་ཤོག་གནང་ཚད། འདུག་དེ་ཁོ་ཨ་ན་འཐབ་རྩོད་རྒྱག་སྡོམ་མི་འདུག་རྒྱག་མི་འདུག་དེ་དུས་སྔོན་མ་རིག་གནས་གསར་བརྗེ་ཆེན་པོའི་སྐབས་འདྲ་ཕྱིན་འདྲ་ཆེ་ཡོད་མ་རེད། དེ་ནི་དེ་འདྲ་ཡིན། ད་དེ་ཁོ་མེད་ད་ཅི་མེད་ལེན་པ་འདྲ་སེམས་ཤུགས་ཆུང་འདྲ་ཅི་ཡོད་དེ། དེ་ནི་ཉི་མ་གཅིག་གཅིག་ལ། དེ་ནི་ང་ཚོ་མགར་ར་ཤིང་ཚོ་ཐམས་ཅད་ཀྱི་དགོངས་པ་ནང་ཡོད་རེད་ཡ། དེ་ནི་ངེད་ཀྱི་ཕས་དེ་ནི་ཉི་མ་ཐམས་ཅད་ཞིང་ལས་འགྲོ་དགོས་རེད། ཞིང་ལས་འགྲོ་དུས་མུ་ཁ་ལ་ལྕགས་ཀྱི་ཉིན་རྒྱུ་ཚོ་ཡོང་གི་མ་རེད། ངེད་ཀྱི་ཅི་ཤང་དུས་ཤིང་བཟོ་དང་མགར་ར་རྡོ་དེ་གི་ཐམས་ཅད་ནང་ལས་ཀ་ལས་མ་རེད་ཡ། དེ་ནི་ཞོགས་པ་དཀྲུག་རྒྱག་ཡིལ་གྱི་དུས་ཚོད་བྱས་ན་དཀྲུག་རྒྱག་འཐུང་མི་ཐུབ་ལས་ལྷག་མ་ཐམས་ཅད་ཁོ་འགྲོ་ཕན་སོགས། དེ་ནི་པ་ནི་ཚོ་ཉིན་རྒྱུ་ཁ་ལག་ཚ་དུས་ཁོ་དེ་འདྲ་ཡིན། ང་ངོ་མ་འདྲ་ཡིན་ཚུར་ཡོང་སྒོ་ཁར་བཙལ་དེ་ཡ་དེ་ཡ། དེ་ནི་ཁང་པ་གི་ཇ་ཙི་གི་ཇ་དུང་ལོ་ན་ལ་སྐད་བཏགས་བསྡད་འདུག་ཨ་ཏི་ཆ་བ་ཤི་ཤ་མོ་ཁ་དེ་འཛུལ། ཨོ་ལ་ཀོང་ཤེ། ཤེ་དོ་ཡ་ཀྱ་འདྲ་མ་མ་བྱེད། ཁོ་དེ་འདྲ་ཡིན་དགོས་མ་རེད་ཨ། འདྲ་ཆེ་ཆེ་མི་ཡག་པོ་ཡོད་རེད། ང་དོ་ཁུ་ལེ་ཧ་ཏེབ་ཁེ་ཏེ་ཧྲུ་དེ་འདྲ། དངུལ་གྱི་གཉིས་ལ་གཉིས་ཙེ་བརྡུངས་མྱོང་། ཆེ་ཆེ་ཆུང་། དཔེ་མི་ཡག་པོ་ཅིག་ཡོད་རེད། རྒད་པོ་ཡག་པོ་ཅིག་ད་ནས་དོ་ང་དགོས་ན་དཔེ་ང་དགོས་པོ་དེ་འདྲ་རེད། དེ་ཤེ་དིང་། དེ་ནས་ད་དེ་རྗེས་ལ་ཆུ་ཀླུང་ཟེར་ནས་ད་ཆུ་ཀླུང་ཆེན་པོ་ཡོད་རེད། ཆུ་ཀླུང་ཆེན་པོ་ནང་ལ་ཨ་ནི་ཀ་ར་གེལ་ཕ་ཀ་འདུག་ཕ་ན་ལས་ག་དི་ཁེ་འཁོར་ལོ་ཆེན་པོ་ཁེ་ལོང་གི་ལྕགས་དེ་ད་གནས་ཁེ་ཕ་ན་གནས་ཁེ་ལས་དེ་ནས་ཆུ་ཨ་ལེན་ས་ཁེ་ལྕགས་དེ་ད་དེ་མེད་པ་ནི་ཆུ་ཀླུང་ནང་ལ་མེ་འཕེན། དེ་ནི་ཆུ་ཨ་ལེན་དགོས་རེད་ཡ། གུ་ཕུ་དགོན་པ་གི་ཤེས་མེད་དཀྲུག་ཟེར་མི་དེ། ནང་ལས་ཡིན་མོ་ཚེ་འདྲ་དོ་དེ་གི་ཉོམ་འདྲ་སི་མོ་དོ་དེ་དུ་ཤ་འདྲ་དེ་ཚ་རྒྱན་འདུག་མོ་གཟུགས་པོ་མ་བདེ་དེ་འདྲ་ཅིག་ཡོད་རེད། བ་ཀོ་ཅི་ཆུ་ཀླུང་ནང་ལས་སྐྱེ་བདེ་འགན་འདྲ་སོ་འོ་འདྲ་འདྲ་ཅིག་བཏགས་བྱུང་བ་ཆུ་ཀླུང་ཁ་དེར་ཅིག་སོང་བ། མི་ན་གོ་ཟེ་ད་ཁ་མི་ན་བ་རེ་འདྲ་རེད། དེ་གི་ཡ་སློང་བ་ཁོ་ཤི་ཚར་འདུག་ད་དེ་ཁོ་རང་བསྐྱར་ནས་བཙལ་སུ་ཡིན་ཁ། ཆུ་ཀླུང་ཁ་ནས་རྟ་མ་ཡག་ནས། དེ་ནི་ལྕགས་དུང་འཐེན་མ་ཐུབ་ན་མ་ཞུ་སུ་ཡིན་ན། མདོ་དོན་དེ་ན་ལས་ད་ཁུ་བུ་དགོན་པའི་གི་འགྲོ་མགོན་གཅིག་རེད་དེ། འདི་ག་སོང་ས་ནས་འགྲོ་ས་ན་ལས་ཁུ་བུ་དགོན་ཟེར་གྱི་ཡོད་རེད་དེ་ཚོང་གི། ཨོ་སྤྲུལ་སྐུ་རེད། དེ་ནས་ད་དེ་འདྲ་དེ་འདྲ་ཡིན་དུས་ད་སྔ་མ། དེ་ནས་ད་ད་རིང་སྔོན་ལ་བཤད་ཡར་གྱི་རྒྱུ་མཚན་ཡིན། དེ་རིང་ད་མའོ་ཙེ་ཏུང་བཤད། དེ་ནས་མི་བཞི་ཤོག་ཁག་གི་དེ་ནས་ད་ཏེ་ཞའོ་ཕིང་གཡས་ལྷུང་ཁྲ་ལོག་གི་དེ་ནས་ལས་འགུལ་ལ་ངོ་རྒོལ་ཡེད་དགོས་རེད་ཟེར། དེ་ནས་ཙུང་ལི་ལེན་ཚར་བའི་ཡག་ཡག་དེ་མར་ཕུད། ཏང་སྲིད་དམག་གསུམ་གྱི་དབང་ཆ་ཟེར་རྒྱུ་དེ་ད་འཕྲོག་ནས། དེ་ནས་ད་བཙོན་ཁང་ནང་བཟུང་ཚུལ་ལྟ་བུར་བྱས་ཡོད་ཀ། བཙོན་ཁང་ངོ་མ་ནས་བཙུགས་ཡོད་ན། མདོར་ན་སྔོན་མ་ཐེངས་གཉིས་རྫོགས་རེད་དེ། ཁོ་རང་ཁོ་བྱས་ཡོད་ས་རེད། ང་ཚོ་ཚོགས་འདུ་འཚོགས། དེ་འདྲ་ཡིན་དུས་ལས་བྱེད་འགའ་རེ་གིས། དེ་ནས་ཏེ་ཞའོ་ཕིང་ཁོ་རང་གིས་ཟེར་ན། ང་ཐེངས་གཅིག་རྫོགས་ན་ཐེངས་གཅིག་ལོངས། ཐེངས་གཉིས་རྫོགས་ན་ཐེངས་གསུམ་ལོངས་གི་རེད་ཟེར། ཁོས་ཁ་གི་འུ་ཤུགས་ཀྱིས་སྨྱོ་རེད་དེ། ད་ཁོ་ད་རེས་དཔེར་ན་རྫོགས་ནས་བཙོན་ཁང་ནང་འཛུལ་ནས་ཏང་སྲིད་དམག་གསུམ་གི་དེ་ནས་དབང་ཆ་དེ་འཕྲོག་ཚར་རེད་ཟེར་ནས་དེ་འདྲ་བཤད་དང་། ད་མདོར་ན་དེ་ཕར་བཤད་ནས་དེ་ནས་ད་ད་ལྟ་ཧ་གོ་ཕུང་ཟེར་མི་དེ་ང་ཁྱེད་རྗེས་འཛིན་ཁྱོད་ཡིན་གྱི་ན་ང་ཡ་བློ་བདེ་མོ་ཡོད་ཟེར་ནས་མའོ་ཙེ་ཏུང་གིས་བཤད་རེད་ཟེར་ནས་ཧ་གོ་ཕུང་དེ་སྤྲུལ་རྒྱུ་ལ་བསྐོ་བཞག་བྱས། ད་དེ་ཅི་ཡིན་གྱི་ཡིན་རྒྱུ་ཡོང་འདོད་ཡོད་མོ། དེ་ནི་ཀྲང་ཁྲིན་ཆོ་དོ་གཅིག་ཅང་ཆིང་དོ་གཉིས། ཡོ་ཡོན་ཡོན་དོ་གསུམ། ཝང་ཧུང་ཧུང་ཟེར་ལི་ད་བུ་ཚ་ལོ་ཆུང་ཆུང་གཅིག་ཡོད་རེད། དེ་དོ་བཞི། དེ་ནི་ཁེ་ད་ཚ་སོ་ཁེ་ཨོ། དེ་ནི་ཀྲུའུ་ཞི་སང་སང་ཚ་སོ་ཁེ་ཨུ་ཡོན་ཀྲང་ཡིན། དྲན་དྲན་ཚ་སོ་ཁེ་སྲིད་བློན་ཡིན། དྲན་དྲན་ད་པར་དུ་བསྡད་ཚར་ཡོད་རེད་ཟེར་ནས་བཤད་འདུག་རེད། ད་ང་ཚོ་ཁོ་ཚགས་པར་ནང་ལྟ་འདུག་གི་ཡོད་རེད། དེ་གིན་འདྲ་གི་ད་སྣང་ཚུལ་ཡོད་རེད། དེ་ནས་ཡོད་དུས་ད་མའོ་ཙེ་ཏུང་གྲོངས་ཡོད་རེད་ཟེར་ནས་དེ་ནས་མྱ་ངན་གྱི་ཚོགས་འདུ་འཚོགས། དེ་ཚོགས་འདུ་འཚོགས། ཚོགས་འདུ་འཚོགས་ཡོད་དུས་སུ་དེ་ནས་དེ་ལས་བྱེད་ཅིག་ཡོད་དང་། ལས་བྱེད་ཅིག་ཡོད་དང་། ད་དེ་གི་ཟེར་ན་ཁོ་རང་ངུ། དེ་ནས་ད་དེ་རིང་དབུས་ཏང་གི་ལིང་ཤུ་མའོ་ཙེ་ཏུང་ཟེར་རེད། ད་རྩ་འཛིན་མའོ་ཀྲུའུ་ཞི་སྐུ་མྱ་ངན་ལས་འདས་ཡོད་རེད། ཁྱོད་ཚོས་དགའ་དགའ་འཛོམས་འཛོམས་ཀྱི་རྣམ་པ་སྤུ་ཚེ་བསྟན་ན། དེ་ནས་ཏང་འདི་འཐབ་རྩོད་དྲག་པོ་བཟོ་གི་ཡིན་ཟེར་ནས་ཤེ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 ས་དོ་ཅིག་ངུ་སྙིང་འདྲ་ཡི་ངུ་འདྲ་འདུག་ད་ད། ཐུགས་སྲས་རེད་ཁོ་ལ། དེ་ནས་དེ་རིང་ད་ཁོ་རྒྱལ་ཁའི་ད་སྲིད་ཇུས་ཡེ་ཅི་རེད་ཡེ་སང་གི་སང་སང་གི་ཁོ་ལས་ལུང་པ་ཡིན་འདུག་རེད། ལས་ལུང་པ་ཡིན་འདུག་གི་སྐབས་ལ་ཉིན་གཅིག་དེ་དེ་ཀྲུང་དུས་ཅིག་རེད། ཨོ་བསོད་ནམས་ཆོས་འཕེལ་ཟེར། མི་ཡག་པོ་ཡོད་རེད། དེ་གའི་ཡར་ཐོན་པ་དེ་གའི་སྐད་ཆ་འདྲ་མི་འདྲ་བཤད་ན་ཆ་འཇོག་ཡིན་ན་གོང་ལས་དཔེར་ན་མི་ཤེས་མི་ཤེས། དེ་ཚེ་མགོ་འདི་དྲན་ཆུ་ཁྱིང་ཏོ་ཅི་མ་ཉེས་ཁ་ཡོག་ཡིན་ས་གི་སང་སང་མི་མགོ་གནོན་ཡིན་འདུག་དེ་འདྲ་གི་མི་གཅིག་རེད། བསོད་ནམས་ཆོས་འཕེལ་བསོད་ནམས་སོགས་ཟེར། བ། ཚོགས་འདུ་ཚོགས་དགོས་ས། ཚོགས་འདུ་ཚོགས་ཤོག་ཟེར་དུས་དེ་ནས་བ་ག་པ་ན་ལས། ཨོ་ད་རྒྱ་ལ་ཆེན་པོ་ཡོད་རེད་ཨ། ཚོགས་འདུ་ཚོགས་བ། དེ་ནས་རྐུབ་བཀྱག་ཅིག་བཞག་དེ་གི་འདུག་རྒྱ་ཅོག་ཅིག་ཡོད་རེད་བཞག་ད་དེ་རིགས་དཔེར་ན་སྐད་ཆ་ཅིག་བཤད་རྒྱུ་ཡོད་ཟེར། དེ་ནས་དགའ་ན་དགའ་དགའ་ཡེ་མ་ཡོང་ཟེར། སྡུག་ན་སྡུག་སྡུག་དགོས་མ་རེད་ཟེར། ད་དེ་གང་ཡིན་ཟེར་ན། དེ་ནི་མི་བཞི་ཤོག་ཁག་རྩ་གཏོར་གཏོང་ཡོད་རེད། ད་མི་བཞི་ཤོག་ཁག་ཟེར་གྱི་དེ་སུ་རེད་ཟེར་ན། དེ་ནི་ཅང་ཆིང་རེད་ཟེར། ཡོ་ཝེ་ཡོན་རེད་ཟེར། ཀྲང་ཁྲིན་ཆོ་རེད་ཟེར། ཝ་ཧུང་ཝེ་རེད་ཟེར། བཤད་འདྲ་བཤད་དེ་བ། ད་ཉི་མ་དེ་ཉིན་མོ་ཡིན་དེ་ནི། དགའ་ས་ཡོང་མ་མྱོང་བཙོན་ཁང་དེ་རེད། དེ་ནས་ཚོ་བ་ཞིག་ལ་ཡ་ཡུག་པ་ཀ་ཐག་ཅིག་འདུག་ས་ཐག་ཅིག་ཉིན་ཁང་པ་ཁག་གཉིས་བཏབ་ཡོད་རེད། དེ་ནས་ད་ཁོ་མུ་མཐུད་ནས་འོ་དེ་ད་ཁོ་གི་གཙོ་བོ་འདྲ་ཅིག་ཡིན་འདུག་ཡོད་རེད། དེ་ནས་དེའི་སྔོན་ལ་མྱ་ངན་གྱི་ཚོགས་འདུ་ཟེར་རྒྱུ་དེ་ཚོགས་དུས། དང་པོ་གོང་གོང་འདི་ན་ལས་དམག་དཔོན་ཆེན་པོ་ཡི་ཅིན་ཡེ་དེ་ལངས་འདུག་དེ་ནས་དེའི་མཆན་འདི་ལས་ད་ལྟ་ཧ་གོ་ཕུང་དེ་ལངས་འདུག་དེ་ནས་ཅང་ཅིན་ལངས་འདུག་དེ་ནས་ཡོ་ཧུན་ལུ་ཁོ་གི་མི་ཤོག་ཁག་གི་གྲས་དེ་མི་ལངས་འདུག་དེ་ཁེ་ཡི་ཅིན་ཡེ་ཁེ་འདྲེ་བྱས་ནས་ལག་པ་གཡས་པ་དེ་ཁུ་སུ་བྱུང་དེ་འདུག་ད། གནད་འགག་འདུག་དེ་ལས་ངས་པ་དོ་དེ་ཡི་ལས་ཅི་ད་ཤེས་འདྲ་ཡིན། ཡ་དེ་ནི་མི་ཡི་ཤོག་ག་ངོ་ཡུ་ལོག་ས་ནས་ཉི་མ་རེ་ཟུང་རེ་དེ་ཨ་བོ་དེ་ཤོག་ཡ་ལོང་ཟེར་ཞུ། དེ་ནི་སྲིད་ཀྱི་མུ་མཐུད་ད་བཟང་པོ་དེ་འགྲོ་ཤེས་རེད་བ། ད་འགྲོ་ཤེས་དེ་ཉིན་ཞིག་རེད་དུས། ད་ཚེ་བཙོན་བདག་པོ་དང་ལོ་20་བདག་པོ་རེད་མི་ཚེ་ཚང་མ། ལོ་10་གི་བདག་པོ་59་ལོ་ཚུད་ནས་ལོ་10་གི་བདག་པོ་ཚང་མ་ཕར་ཐག་གཅོད་ཚང་ནས་ཀྲི་ཀོང་ལ་བཙེམས་ཏེ་ཡོད་རེད། ད་ང་ཚོ་གྲྭ་མོ་59་ལོ་ཚུད་ལས་ལོ་20་ཐག་གཅོད་ཡིན་པ་དེ་ལས་ཟླ་དགུ་ཡོད་རེད་ལོ་ཚང་བ་རེད། ང་འདྲ་ཡིན་ན་ཟླ་12་པ་ནང་ཚུད་དེ་ཡ། ཟླ་3་པ་ནང་ལས། དེ་ནས་ཨ་ན་ཚོགས་ཁང་ཆེན་པོ་རྒྱག་གི་ཡོད་ར་ཚོགས་ཁང་ནང་ན་ལས། དེ་ནས་ཕྱོགས་བཞི་མཚམས་བརྒྱད་ནས་ད་དེ་བདུན་ཡོད་རེད་ཡ་ཀྲི་ཀོང་ཐམས་ཅད་རུ་དེ་ནས་ད་ལྟ། ཨོ་ཚེ་བཙོན་དང་དེ་ནས་ལོ་20་བདག་པོ་དང་། ཨོ་ད་དེ་ཡི་ཐམས་ཅད་ཚོགས་རུ་ནས། དེ་ནས་ཧ་གོ་ཕུང་དང་ཏིང་ཤོག་པའི་གཉིས་ཀྱི་པ་གཉིས་ཕ་ག་ཚོ་ག་ཤ་ན་བཞག་ད་དེ་རིང་དཔེར་ན་ཚེ་བཙོན་བདག་པོ་དང་ལོ་20་བདག་པོ་ཚང་མ་གློད་གྲོལ་གཏོང་རེད། ད་མིང་ཚིག་དེ་ག་རེ་རེད་ཟེར་ན་བོད་ཀྱི་ཏཱ་ལའི་རུ་ཚོགས། རིགས་ཀྱི་རྐང་འཛིན་པ། ཉེས་ཅན་གཏེ་པོ་རྣམས་དམིགས་བསལ་གྱི་གློད་གྲོལ་བཏང་ཡིན། དེ་ནས་ད་ཀྲི་ཀོང་ནང་ལ་བཙལ་བསྡད་ཡོད་ནའོ་ཞྭ་མོ་ཡོད་མོ་མང་པོ་ཡོད་རེད་ཡ་ཚང་མ་གི་ཞྭ་མོ་ཕུད་ཡིན། ད་དམིགས་བསལ་གྱི་གློད་གྲོལ་ཟེར་རྒྱུ་དེ། ད་མིང་དེའི་འོག་ལ་བཏང་ཡིན་ཟེར་ནས་དེ་ནས་གློད་གྲོལ་བཏང་སོང་ཨ། དེ་ནས་དམིགས་བསལ་གྱི་གློད་གྲོལ་བཏང་ཡིན་དུས་སྔོན་མ་ཨ་ན་ཁྱེད་ཐག་གཅོད་ཚང་ན་ཡང་ནང་བཙོན་ཁང་ནང་འདུག་ཡིན་གྱི་དུས་ལས་འགའ་ར་ཡིན་ན་འདྲ། ཨོ་ཤིང་བཟོ་ཡིན་ན་འདྲ་ལ་རྒྱ་དོ་དེ་བཀོད་གི་མ་རེད། དེ་ནི་ངེད་ཀྱི་དེ་ལོ་20་བདག་པོ་དོ་ཚེ་བཙོན་བདག་པོ་ཨོ་ད་འདམ་ཆུ་དོ་ནི་ཨོ་ད་འདྲ་ཡིན་གྱི་རེད་ད། ང་གཉིས་ཁྱེད་རིགས་ཁྱེད་ཚེ་འདི་འདམ་ཆུ་དོ་དོང་ན་ཉིད་ལ་ཡག་ཡོད་རེད་ཡ། ཤིང་བཟོ་གི་ལ་རྒྱ་སྒང་གོང་རེ་ཚ་ག་ཚད་ཡོད་ན་ཚང་མ་ཆ་ཚང་བསྐོར་ནས་དེ་ཉིན་མོ་ནི་དེ་ནི་རྩིས་པའི་ཁེ། མི་རེ་ལས་སྒོར་མོ་50་རེ། ད་ངའི་འོ་འདྲ་ཡིན་ན། ཨ་རྒྱས་ཟེར་རྒྱུ་དེ་རེད་ཨ་རྒྱས་ཟེར་རྒྱུ་དེ། ཨ་རྒྱས་མ་ཟེར་ད་སངས་རྒྱས་ཟེར་རྒྱུ་དེ་རེད། སངས་རྒྱས་ཟེར་སངས་རྒྱས་ཆི་ཟེར་རེད་ཟེར་ན། ད་ཤིང་བཟོ་ཁེ་ལ་ཙམ་མཐོ་ཤོས། གློག་གི་སྒྲིག་ཆས་བཙུགས་ཤེས་མོ། གློག་གི་ལས་ཀ་ལས་ནས་ཤིང་བཟོ་ཡི་ཤེས་མོ་ད་དེ་གི་པ་ཡི་ཟེར་རྒྱུ་ད་དེ་ལས་མཐོ་བ་ཅིག་ཁང་པ་བཏབ་དགོས་ན་ཅི་དགོས་ན། དེ་ལ་པ་ཡི་ཟེར་རེད། ད་ང་ཚོ་ད་ལྟ་ལུགས་མ་ནང་པ་དོ་ང་དོ་ངེད་ཀྱི་དེ་ད་ཤིང་བཟོ་འགའ་རེ་ཅིག་ཡོད་རེད། ད་ཤིང་བཟོ་འདྲ་འདྲ། དེ་ནི་སངས་རྒྱས་ཀྱི་ལས་བཞག་ནས་དཔེ་ཟླ་རེ་ལ་སྒོར་མོ་50་རེ་ཕོག་ཡོད་ཟེར། སྔོན་མ་དེ་གའི་འདྲ་ངའི་དེ་འདྲ་ཤིང་བཟོ་དེ་འདྲ་རྡོ་ཤེལ་ཐར་ན་ཡོད་མ་རེད། ད་སྒོར་མོ་22་ཚར་རེད། ཡིན་མ་དེ་གི་ལས་ཀྱི་ཞིང་ལས་དང་ཡིན་མ་དེ་གི་ཕ་གི་ལས་ཡོད་མ་རེད། ད་དེ་འདྲའི་བྱས་ནས་དེ་ནི་དཔེར་ན་ཡ་ཤི་ལས་ཐག་དེ་ད་ལུང་ད་བཙོན་ཁང་ནང་སྡོད་པའི་རིང་ལས། མྱོང་ས་བལྟས་ས་འཐབ་རྩོད་ཟེར་ས་མི་བསད་ཐེ་ས། དེ་ནས་རང་ཤི་རྒྱག་ཐེ་ས། དེ་ནས་ཐག་གཅོད་ ཁྲིམས་གཅོད་པ་ཐེ་ས་སྡུག་དང་གདུག་རྩུབ། དེ་ནས་མྱོང་ཐེ་ས་དེ་གིས་ཤེས་ཚད་དྲན་ཚད་བཤད་བསྡད་ནའོ། དེ་ནས་ཉི་མ་མང་པོ་མཐའ་རྫོགས་ཀྱི་ཁྱད་ཡོད་མ་རེད། དེ་ནས་མ་ཟད་ད་ལྷག་ལུས་རྒྱས་པ་བུ་ཕྲུག་ང་འདྲ་ཅིག་ཡིན་ན་དེ་ནས། ཨོ་ད་དེ་རིང་དེ་ད་ད་ཅིག་ཚང་བཞག་དེ་ནས་ལུས་པ་ལྷག་མ་འདྲ་དོ། ཅིག་ནོར་འཁྲུལ་འདྲ་ཡོད་ན་དེ་ནས་ཚང་མ་ལས་དེ་ནས་བཟོད་པ་གསོལ་མཐོལ་ལོ་བཤགས་ཟེར་ནས་དེ་རིང་ངས་ད་བཙོན་ཁང་ནང་གི་ལོ་རྒྱུས་ད་རགས་ཙམ་ཞིག་ཞུ་རྒྱུ་སྙིང་པོ་ད་དེ་ཡིན།